ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། རྣམ་པ་ཚོ། གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ནང་དྲ་རྒྱའི་བཟོ་ཚོང་ཁང་ཆེན་པོ་གུ་གལ་གྱིས་རྒྱ་ནག་ནས་ཕྱིར་འཐེན་བྱེད་རྒྱུའི་ཉེན་བརྡ་བཏང་པའི་གནས་ཚུལ་ཆེན་པོ་ཆགས་སོང་བས། དོ་དགོང་དཔྱད་ཞིབ་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གནས་ཚུལ་ཐད་བཅར་འདྲི་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། གུ་གལ་བཟོ་ཚོང་ཁང་གིས་རྒྱ་ནག་ནས་ཕྱིར་འཐེན་བྱེད་རྒྱུའི་ཉེན་བརྡ་བཏང་པའི་གནས་ཚུལ་དེ་ཆགས་དགོས་པའི་རྒྱུ་རྐྱེན་གཙོ་བོ་དེ་ག་རེ་རེད་འདུག་གས། ད་རྒྱུ་རྐྱེན་ཅིག་ག་ཚོད་རེད། ཅིག་བཤད་སྟངས་མ་འདྲ་ཁ་ཤས་འདུག་ད་གུ་གུལ་ཁོ་རང་ཚོའི་བཟོ་ཚོང་ལས་ཁང་རེད་ཟེར་ཡག་བྱས་པ་ཡིན་ན། ཁོ་ཚོས་ད་གུ་གུལ་བཟོ་ཚོང་ལས་ཁང་ཟེར་དེ་ཡིན་ན་ད་དྲ་ལམ་ཐོག་ལ་ཡ་གནས་ཚུལ་གང་དག་རྩད་གཅོད་བྱེད་ཡག་གི་ད་འཛམ་བུ་གླིང་ནང་ཆེ་ཤོས་དེ་རེད། ད་ཨ་མི་རི་ཀ་དང་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཁོ་ཚོའི་བཟོ་ཚོང་ལས་ཁང་དེ་ལས་ཀ་བྱས་ནས་ལོ་མང་པོ་འགྲོ་གི་རེད། ད་ལོ་ཁ་ཤས་ཤིག་གོང་ལ་ཡིན་ན་རྒྱ་ནག་ནང་ལོགས་རྒྱ་ཡིག་གི་ཁོ་ཚོས་ནི་གུ་གུལ་གྱི་ད་འདི་བཙལ་ཡག་ཅིག་བཟོ་གི་ཡིན་ཟེར་བྱས་ཡིན་ན་རྒྱ་ནག་གཞུང་དང་ཁོ་ཚོས་གན་རྒྱ་རེ་བཞག་བྱས། གན་རྒྱ་དེ་ནང་ལོགས་ཡ་གཙོ་བོ་གཅིག་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཡ་གནས་ཚུལ་རྩད་གཅོད་བྱས་པའི་སྐབས་ཡིན་ན། རྒྱ་ནག་གཞུང་གིས་ད་མི་མང་ཚོས་མཐོང་འདོད་མེད་པའི་ད་ཆབ་སྲིད་ཀྱི་གནས་ཚུལ་དཔེར་ན་ཆ་བཞག་ན་བོད་དང་འདི་ཚོའི་གནས་ཚུལ་གསུམ་དེ་ཁོ་ཚོས་བསྟན་ཡག་འདོད་པ་མེད་དུས། ད་གུ་གུལ་སྒང་ལ་ཡ་འཚོལ་བའི་སྐབས་ཡིན་ན་གནས་ཚུལ་དེ་ཚོ་མ་ཐོན་ཡག་ཅིག་དམ་དྲག་བྱེད་ཡག་ཅིག་ཡིན་ན་ཨ་ནི་བཟོ་དགོས་ཡོད་ཟེར་ལབ་བྱས་ཡིན་ན་དེ་གུ་གུལ་བཟོ་ཚོང་ལས་ཁང་སྐབས་དེ་ཡིན་ན་མོས་མཐུན་བྱས་པ་རེད། ད་ཡིན་ནའི་ད་རིང་ཡིན་ན་གུ་གུལ་བཟོ་ཚོང་ལས་ཁང་ཟེར་ཡག་བྱས་པ་ཡིན་ན་ད་དེ་ཡིན་ན་ཁོ་རང་ཚོའི་བཟོ་ཚོང་ལས་ཁང་དེའི་རྩ་བའི་རྩ་འཛིན་ལ་འབྱོར་བ། ད་ཁོ་ཚོ་རྩད་གཅོད་ཁོ་ཚོ་གཙོ་བོ་དེ་ཡིན་ན་དྲ་ལམ་ཐོག་ལ་ཡ་པ་ད་རང་དབང་དང་གཏམ་བརྗོད་རང་དབང་དང་ཞེ་པོ་ཅིག་དགོས་ཡོད་ཟེར་གྱི་ཡོད་རེད། དེ་ཚོ་དང་ཡིན་ན་རྒྱབ་འགལ་རེད་བཞག་ཕྱོགས་གཅིག་ནས། ཕྱོགས་གཞན་པ་གཅིག་ནས་ཕལ་ཆེར་གཅིག་བྱས་གནས་ཚུལ་དེ་ལས་གལ་ཆེ་གཅིག་ཡིན་ན་ད་རེས་ཁ་སང་རྒྱ་ནག་ནང་ལོགས་ནས་ད་རྒྱ་ནག་གཞུང་ཡིན་མིན་ཅིག་ད་གསལ་པོ་ཡོད་མ་རེད། དེ་ལས་གང་ལྟར་དྲ་ལམ་བརྒྱུད་བྱས་ཡིན་ན་ཨ་ནི་གུ་གུལ་ནང་ལོགས་ལ་ཡ་གུ་གུལ་གྱི་དྲ་ལམ་ནང་ལོགས་ལ་ཡ་དྲ་ལམ་བརྒྱུད་བྱས་འཛུལ་ཡོང་བྱས་ཡིན་ན་གནས་ཚུལ་མང་པོ་ཅིག་རྐུ་འཁྱེར་བྱེད་ཀྱི་འདུག་ད་གནས་ཚུལ་དེ་ནང་ལོགས་ལ་ཡ་རིགས་མང་དག་ཅིག་ཁ་ཤས་བྱོས་ས་རེད། དང་པོ་དེ་ཡིན་ན་གུ་གུལ་ཟེར་ཁོ་རའི་ནང་ལོགས་ལ་ཡང་ཕར་ཚུར་ཡི་གེ་བཏང་ཡག་འདི་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཡི་གེ་དེ་ཡིག་སྒམ་བཟོ་འདྲ་རེད། ད་ང་རང་ཚོ་མིས་རང་བྱས་ལག་པ་འཆང་ཡག་འདི་ཡོད་མ་རེད། ལས་ད་ཁོ་ཚོ་དྲ་ནང་གི་ནང་ལོགས་ལ་ཡང་ཅིག་ཡོད་རེད་པ། Gmail། ཨོ། ཇི་མེལ་ཟེར་མཁན་དེ་འདི་ཚོ་ཡིན་ན་ཨ་ནི་དོ་བ་ད་ཨ་མི་རི་ཀ་དང་དོ་བ་ལ་ཡིན་ན་རྒྱ་ནག་གཞུང་སྐྱོན་བརྗོད་བྱེད་མཁན་དང་ཆབ་སྲིད་ཀྱི་ལྟ་བ་མ་འདྲ་དང་དེ་ཚོ་ཡིན་ན། ཡིག་སྒམ་འདི་ནས་ཨ་ནི་ཡི་གེ་རྐུ་མ་རྐུ་གི་འདུག་ཕྱོགས་གཞན་པ་གཅིག་ནས་ཡིན་ན་ད་གུ་གུལ་དང་འདི་མ་ཡིན་པའི་ཨ་ནི་དྲ་རྒྱའི་དོ་བ་ཨ་མི་རི་ཀའི་བཟོ་ཚོང་ལས་ཁང་དེ་ཚོ་ནས་ཁོ་ཚོའི་ལག་རྩལ་གྱི་གསང་བའི་གནས་ཚུལ་འདི་ཡོད་རེད་པ། འདི་ཚོ་ཡིན་ན་མང་པོ་ཅིག་རྐུ་མ་རྐུ་གི་འདུག་ད་རྒྱ་ནག་གཞུང་ཡིན་པ་ད་སྐྱོན་འཛུགས་བྱས་ཡོད་མ་རེད། ལས་གང་ག་ལོག་ཡིན་ན་ད་འདི་རྒྱ་ནག་གཞུང་ཡིན་ཤག་ཤག་བྱེད་ཀྱི་ཡོད་རེད། གང་ལྟར་གནས་ཚུལ་འདི་གཉིས་ཀྱི་རྐྱེན་པས་ཡིན་ན། ཨ་ནི་ཁོ་ཚོས་ད་ནས་བཟུང་བྱས་ཡིན་ན་རྒྱ་ནག་གཞུང་འདི་ཉིད་ཁས་ལེན་བྱས་པ་ནང་བཞིན་བྱས་རྒྱ་ནག་ནང་གནས་ཚུལ་གང་དག་ཅིག་གི་རྒྱ་ནག་གཞུང་གིས་འདོད་པ་ཡོད་པ་དེ་ག་མི་ཞིག་བསྟན་གྱི་མེད་ཟེར་ཡ་ཁས་ལེན་བྱས་པ་ཅོ་ར། དེ་ཡིན་ན་ད་ཁས་ལེན་བྱས་ཏེ་ཁོ་ཚོས་མཚམས་འཇོག་བྱས་བྱས་ཕྱིར་འཐེན་བྱས་བྱས་ཡིན་ན་ཨ་ནི་མཚམས་ག་ཚོད་རེད། གནས་ཚུལ་ག་རེ་དགོས་ཀྱི་ཡིན་ན་སྟོན་གྱི་ཡིན། ད་གལ་སྲིད་གནས་ཚུལ་ག་རེ་ཡིན་ན་སྟོན་གྱི་ཡོད་པ་ཡིན་ན་ཕལ་ཆེར་རྒྱ་ནག་གཞུང་གིས་གུ་གུལ་མུ་མཐུད་བྱས་ཡིན་ན་རྒྱ་ནག་ནང་ལ་ཡ་ཚོང་ལས་བྱེད་བཅུག་མདོག་ཁ་པོ་མ་རེད་ཟེར་བྱས་ད་གང་ལྟར་གནད་འགག་གཙོ་བོ་དེ་ཐུག་པ་རེད། ད་ཡིན་ན་ལས་ཕྱིའི་མིས་སྐྱོན་བརྗོད་བྱེད་མཁན་དེ་ཁ་ཤས་གུ་གུལ་ཟེར་ཡ་བྱས་པ་ན་གུ་གུལ་ད་རེས་ཁ་སང་ཡིན་ན་རྒྱ་ནག་ནང་ལོགས་ལ་ཡ། ཚོང་འདི་ཞེ་པོ་ཅིག་ཡག་པོ་ཡོང་གི་ཡོད་མ་རེད། བྱས་ཙང་ཀ་ད་འདི་ཆབ་སྲིད་དང་འདི་འདྲས་ཀྱི་མིང་འཁྱེར་བྱས་ཡིན་ན་ཚོང་ཡག་པོ་མ་ཡོང་པས་ཨ་ནི་འདིའི་ཁ་འཁྱེར་བྱས་ཡིན་ན་ད་རྒྱ་ནག་ནས་ཕྱིར་འཐེན་བྱེད་ཀྱི་ཡོད་རེད་ཟེར་བྱས་གང་ལྟར་སྐྱོན་འཛུགས་བྱེད་མཁན་དེ་མང་པོ་ཡོད་པ་འདྲ། ཡིན་ནའི་ཚོང་ཡག་པོ་ཡོང་གི་ཡོད་མ་རེད་ནས་ལས་དཔེར་ན་ཆ་བཞག་ན་ཟླ་ཉིན་རང་ཆ་བཞག་པ་ཡིན་ན་ལས་གུ་གུལ་གྱི་རྒྱ་ནག་གི་ཁྲོམ་ར་ཁོ་རའི་ནང་ནས་གང་ལྟར་སྒོར་མོ་ཨ་མི་རི་ཀའི་ཌོ་ལར་དུང་ཕྱུར་3་ཅིག་གི་ཁེ་བཟང་ཡོད་ས་རེད། བྱས་ཙང་ད་གང་ལྟར་ཁེ་བཟང་ད་གི་ཆེན་པོ་ཅིག་བློས་བཏང་བྱས། གུ་གུལ་གྱིས་རྒྱ་ནག་ནས་ཕྱིར་འཐེན་བྱས་པ་དེ་མི་མང་པོ་ཅིག་དང་ཐ་ན་ཕར་བཞག་བྱས་རྒྱ་ནག་གཞུང་ལ་ཞིག་ཧང་སང་སང་གི་གནས་ཚུལ་བྱུང་ཡོད་ས་རེད། ད་གུ་གུལ་གྱིས་རྒྱ་ནག་གཞུང་དང་མཉམ་ལས་ཀྱི་ཚོང་འབྲེལ་བྱེད་ཐུབ་ཐབས་བྲལ་བ་བརྗོད་བྱས་རྒྱ་ནག་ནས་ཕྱིར་འཐེན་བྱས་པ་ཡིན་ན་དེ་ཕྱི་རྒྱལ་གྱི་བཟོ་ཚོང་ཁང་ཅིག་གིས་རྒྱ་ནག་ནས་ཕྱིར་འཐེན་བྱས་པའི་གནས་ཚུལ་ལས་ལྷག་པ་དོན་སྙིང་ཆེ་བ་ཡོད་པའི་བཟོ་ཞིག་འདུག་གནས་ཚུལ་དེ་གིས་རྒྱ་ནག་ཁ་ཕྱོགས་ག་པར་འགྲོ་སྲིད་པ་དང་རྒྱལ་སྤྱིའི་སྤྱི་ཚོགས་ནང་རྒྱ་ནག་གི་ནུས་པ་རྒྱ་ནག་ནུས་པ་འདོན་མཁན་ག་འདྲས་ཅིག་ཆགས་མིན་གྱི་གནད་དོན་གལ་ཆེན་པོ་དེ་འདྲའི་མངོན་ཐུབ་ཀྱི་མ་རེད་པས། རེད། ད་བྱས་ཙང་ད་རིང་དེ་གསར་འགྱུར་དེ་ཞེ་པོ་ཅིག་ཆེན་པོ་ཆགས་ཡག་དེ་ཅིག་བཟོ་ཚོང་ལས་ཁང་ཆེན་པོ་ཅིག་རྒྱ་ནག་ནས་ཚོང་གི་ཆེད་དུ་ཡིན་ན་ཚོང་མ་འགྲིག་བྱས་བྱས་མར་ཕྱིར་འཐེན་བྱས་པ་དང་མ་འདྲ། དེ་ལས་གནས་ཚུལ་ཡིན་ན་ཞེ་དྲག་གི་གཏིང་ཟབ་པོ་ཡོད་པ་ཅིག་ལ་ཡང་མི་མང་པོས་ངོས་འཛིན་བྱས་བྱས་ཡིན་ན་དེ་ལ་ཡང་ཨ་ནི་དོ་སྣང་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་པ་འདྲ། དང་པོ་དེ་གལ་ཆེ་ཤོས་ཅིག་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཡང་རྒྱ་ནག་དེ་རིང་ཁ་སང་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། ཡར་རྒྱས་འགྲོ་བའི་སྐབས་དེ་ཡིན་ན་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་ནའི་ཆབ་སྲིད་ཐོག་ལ་དམ་དྲག་དེ་ཚོ་ལོ་ཁ་ཤས་དང་བསྡུར་བ་ཡིན་ན་ད་དུང་ཆེ་རུ་ཆེ་རུ་འགྲོ་གི་ཡོད་ཙང་དམ་དྲག་བྱེད་ཡ་ཤུགས་ཆེ་རུ་བྱས་ཙང་ཀ་ད་ད་རིང་ཡིན་ན་གུ་གུལ་ཡིན་ན་ལོ་ཁ་ཤས་ཤིག་གོང་ལ་བསྡད་ཐུབ་དུས་ད་དེ་རིང་ཁ་སང་ཧ་ལམ་བསྡད་ཐུབ་ཐབས་མེད་པ་བྱས་ཡིན་ན་ཕྱི་ལོགས་ལ་ཐོན་དགོས་ཡག་གི་འདི་གནས་སྟངས་ཅིག་གི་ཆགས་དུས་ཙམ་པ་ཡིན་ན་ད་རྒྱ་ནག་གི་ཆབ་སྲིད་གནས་སྟངས་ལ་ཡང་དོ་སྣང་ཅིག་བྱས། ཡང་ཕྱོགས་གཞན་པ་ཅིག་ནས་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ད་དེ་རིང་ཁ་སང་རྒྱ་ནག་དཔལ་འབྱོར་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡིན་ནའི་ཅིག་ཚན་རིག་ལག་རྩལ་དེ་ཚོ་ཡིན་ན་སྤྱིར་བཏང་དང་པོ་དེ་ཞིབ་འཇུག་བྱས་ཨ་ནི་ཁོ་དང་པོ་དང་པོ་སུ་ཡ་གསར་བཟོ་རེ་བྱེད་ཙམ་པ་འགྲོ་སོང་ཞེ་པོ་ཅིག་བཏང་དགོས་ཀྱི་རེད། ད་ཡིན་ནའི་དེ་རིང་ཁ་སང་རྒྱ་ནག་གི་བྱེད་སྟངས་མང་པོ་ཅིག་ཡིན་ན། སོ་སོས་འགོ་ནས་ཞིབ་འཇུག་བྱས་གསར་བཟོ་མ་བྱས་བྱས། མིས་བྱས་ཚར་མགྱོགས་འདི་ད་འཕྲིན་གྱི་དྲ་ལམ་བརྒྱུད་བྱས་ཡིན་ན་ད་རིང་གུ་གུལ་སྐྱོན་བརྗོད་བྱས་པ་ནང་བཞིན་ཡིན་ན་རྐུ་མ་བརྐུས། རྐུ་མ་བརྐུས་པའི་རྗེས་ལ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ཅ་ལག་ཁོ་བཟོ་ཡག་ཁོ་ཕ་གིར་བཟོས་པ་ཡིན་ན་ད་ཁེ་བཟང་བསྡད་ཡོད་རེད་པ། འདི་འདྲས་ཞེ་པོ་ཅིག་ཡིན་ནི་བྱེད་ཀྱི་འདུག་གལ་སྲིད་དེ་ཚོ་དངོས་གནས་ཡིན་པ་ཡིན་ན། ད་རྒྱ་ནག་དེ་རྒྱལ་ཁབ་ཡིན་ན་དཔལ་འབྱོར་སྒང་སྟོབས་ཆེན་པོ་དེ་ག་ཆགས་དུས་ཙམ་པ་གལ་སྲིད་སོ་སོས་ཞིབ་འཇུག་བྱས་འགོ་ནས་གསར་བཟོ་མ་བྱས་བྱས་མིས་བྱས་ཚར་མགྱོགས་འདི་རྐུ་མ་བརྐུས་བྱས་དེ་ཡར་བཟོ་གི་བསྡད་པ་ཡིན་ན། ད་རྒྱལ་སྤྱི་ཁོ་རའི་དཔལ་འབྱོར་གྱི་སྒྲིག་གཞི་དང་འགྲོ་སྟངས་གང་ག་ལོག་ལ་ཡིན་ན་ཤུགས་རྐྱེན་ཆེན་པོ་ཞེ་པོ་བྱུང་དུས་ཙམ་པ་ག་འདྲས་བྱས་བྱས་ཡིན་ན་རྒྱལ་སྤྱིའི་ཐོག་ནས་ག་ཚོད་རེད་ཅིག་གི་དེ་ཡང་ག་འདྲས་ཁ་གཏད་བཅག་དགོས་རེད། འདི་གནས་ཚུལ་གལ་ཆེན་པོ་ཆགས་ཡོད་འདྲ། དེ་མ་ཡིན་པའི་གནས་ཚུལ་གཅིག་ཡིན་ན་ད་ད་རེས་ཀྱི་རྒྱ་ནག་དཔལ་འབྱོར་སྟོབས་ཆེར་ཞེ་པོ་ཕྱིན། ཨ་ནི་རྒྱ་ནག་གཞུང་དང་རྒྱ་ནག་ནང་ལོགས་ད་མི་མང་པོ་གཅིག་གིས་གཅིག་བྱེད་སྟངས་དང་སྐད་ཆ་བཤད་སྟངས་དེ་ཚོ་སྤོབས་པ་མཐོ་པོ་དང་གཅིག་ཧམ་པ་ཚ་པོ་དང་། ཨ་ནི་ག་རེ་ཡིན་ནའི་ག་ཚོད་རེད་ཅིག་རྒྱལ་སྤྱིའི་ཐོག་ལ་ད་འགྲོ་སྟངས་ཅིག་ཡོད་རེད་པ། དེ་ཚོ་གང་ག་ལ་བརྩི་འཇོག་བྱེད་མ་དགོས་བྱས་རྒྱ་ནག་རང་གིས་ཅིག་གི་སོ་སོའི་འདོད་པ་བསྐྲུན་བྱས་གང་ག་བྱེད་དགོས་ཡོད་ཟེར་ལབ་དུས་ཙམ་པ་ཡིན་ན། ད་ལྟ་བར་དུ་ད་བཟོ་ཚོང་ལས་ཁང་མང་ཆེ་ཅིག་གིས་དངུལ་བཟོ་དགོས་དུས་ཙམ་པ་འདི་ལ་ཡ་བསྟུན་མཁས་རེད་བྱས། ཨ་ནི་ག་ད་ཅིག་ལས་ཀ་བྱས་བསྡད་པ་རེད། ད་ད་རིང་ཡིན་ན་གུ་གུལ་བཟོ་ཚོང་ལས་ཁང་གིས་ཨོ་ང་ཚོ་ཁེ་བཟང་མེད་ནའི་མེད། ང་ཚོ་རྒྱ་ནག་ལ་བསྡད་དགོས་ཡ་མི་འདུག་ཟེར་བྱས་ཡ་ཅིག་གི་ག་ཚོད་རེད། འདི་ལ་ཡ་ཁ་གཏད་ཅིག་བཅག་པ་འདི་ལ་ཡིན་ན། མི་མང་པོ་ཞེ་པོ་ཅིག་གིས་ཅིག་བསྔགས་བརྗོད་བྱེད་ཡག་དང་། མི་མང་པོ་ཅིག་གིས་འདི་ཉན་ནས་སེམས་པའི་ནང་ག་ཚོད་རེད་ན་ཚའི་ནག་སུབ་ནས་སངས་བསྡད་འགྱོ་དེ་ཡིན་ན་ཅིག་ཧ་ལམ་ནག་བརྟོལ་བའི་བཟོ་འདྲ་ཅིག་གིས་དེ་འདྲས་ཀྱི་སི་སང་སང་རེ་བྱུང་ཡག་གི་བྱས་ཙང་ད་གནད་འགག་མང་པོ་ཞེ་པོ་ཅིག་ནས་ཡིན་ན་ད་རིང་འདི་ཡ་དོ་སྣང་ཆེན་པོ་ཞེ་པོ་ཆགས་ཡག་ཅིག་ཆགས་བསྡད་ཡོད་ས་རེད། ད་འདི་འདྲས་ཟེར་དུས་སྲིད་ཕྱོགས་ཐོག་ནས་རྒྱ་ནག་གི་འགྱུར་བ་རེ་ཅིག་མ་བཏང་པ་ཡིན་ན་དཔལ་འབྱོར་དང་ཚོང་འབྲེལ་གཉེར་བའི་ལམ་བུ་འདིའི་ནང་ལ་རྒྱ་ནག་རྒྱལ་སྤྱིའི་ནང་རྒྱལ་ཁབ་གཞན་དང་སྟོབས་ཆེན་རྒྱལ་ཁབ་གཞན་དང་འདྲ་འདྲ་ཆགས་པ་ལ་རྒྱ་ནག་ཁོ་རང་གི་སོ་སོ་འགོག་རྐྱེན་བཟོས་པའི་བཟོ་འདྲ་དཀའ་ངལ་བཟོས་པའི་བཟོ་འདྲ་ཅིག་ཆགས་པ་མ་རེད་པས། རེད། བྱས་ཙང་ད་ད་རིང་གི་གནས་ཚུལ་འདི་ནས་ཡང་གནས་ཚུལ་གཞན་པ་ཅིག་ཡང་ད་ཁྱེད་རང་གསུངས་པ་ཅིག་ཐོན་ཐུབ་ཡ་ཅིག་རྒྱ་ནག་ཁོ་རང་ཚོས་ད་རྒྱལ་ཁབ་ནང་ལོགས་ལ་ཡ་བསམ་བཏང་མིན་ད་རྒྱལ་སྤྱིའི་བསམ་མ་བཏང་བྱས། ག་རེ་ཟེར་ན་ད་རྒྱ་ནག་ནང་ལོགས་ལ་འཕྲད་པའི་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་འཕྲད་པའི་ག་ཚོད་རེད་ཅིག་གདོང་ལེན་བྱེད་དགོས་ཡག་གི་དཀའ་ངལ་སོགས་ནས་མི་འདུག་འགལ་ཟླ་ནས་མི་འདུག་གལ་ཆེ་ཤོས་དེ་ངས་ད་རིང་ནས་ཅིག་མཚོན་ཐུབ་བསམ་གྱི་འདུག་ག་རེ་ཟེར་ན་འདི་གཉིས་དེ་ག་རེ་འདུག་ཟེར་ན། ད་རྒྱ་ནག་ཡིན་ན་ད་རིང་ཁ་སང་ཡིན་ན་དེང་དུས་ཀྱི་ལག་རྩལ་དང་། ཅིག་འཛམ་བུ་གླིང་ནང་ལོགས་ལ་ཕར་འགྲོ་སྐྱོད་བདེ་པོ་དང་འཕྲིན་གྱི་དྲ་ལམ་དེ་ཚོ་ལས་སླ་པོ་ཡོད་པ་དེ་འདྲས་ལ་བརྟེན་བྱས་ཡིན་ན་ད་རིང་ཁ་སང་རྒྱ་ནག་དེ་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད། ད་ཡིན་ནའི་དེ་དང་དུས་མཚུངས་བྱས་ཡིན་ན་རྒྱ་ནག་ཡར་རྒྱས་ཞེ་པོ་འགྲོ་དུས་རྒྱ་ནག་གི་ཡར་རྒྱས་འགྲོ་གི་ཡོད་པའི་སྤོབས་པ་དང་ཡང་ཅིག་རྒྱ་ནག་དམར་ཤོག་གི་ད་རིང་ཁ་སང་སྲིད་དབང་སྲིད་དོན་ད་ཚོགས་པ་གཅིག་གིས་ཟིན་བསྡད་ཡག་སྲིད་དབང་སྒེར་གཅོད་ཅན་གྱི་ཆབ་སྲིད་ལམ་ལུགས་འདི་ནང་ལོགས་ལ་ཡ་ཡང་ཅིག་མི་མང་ཤེས་མ་བཅུག་ཡག་དང་རང་དང་མོས་མཐུན་མ་བྱེད་མཁན་མི་ཚང་མ་ལོག་བཀག་འགོག་བྱེད་ཡག་དེ་ཚོ་ཡིན་ན་ད་བཀག་འགོག་ཅིག་བྱེད་དགོས་དུས་ཙམ་པ་ཡིན་ན་ད་དངོས་གནས་བྱས་ན་ཅིག་བཀག་འགོག་བྱེད་སའི་ཡུལ་དེ་ཡིན་ན་ད་གུ་གུལ་ལྟ་བུ་དཔེ་ཆ་བཞག་ན་འཛམ་བུ་གླིང་ནང་ལོགས་ལ་ད་རིང་ཁ་སང་ཚན་རིག་གི་ལག་རྩལ་ཆེས་ཡར་ཐོན་ཅན་ལབ་དུས་ད་གུ་གུལ་མི་ལམ་སང་བསམ་བློ་འཁོར་ཡག་ཅིག་རེད་པ། བྱས་ཙང་ད་རྒྱ་ནག་གཞུང་གིས་དངུལ་བཟོ་ཡག་ཅིག་ཡོད་རེད་པ། ད་ཁོང་ཚོ་ཁེ་བཟང་རག་ཡག་དང་རྐང་པ་བཙུགས་ས་ད་རིང་ཁ་སང་ཡིན་ན་དེང་དུས་ཀྱི་ཨ་ནི་ལག་རྩལ་འདི་ལ་ཡར་བཙུགས་ཀྱི་ཡོད་རེད། ད་ཡིན་ནའི་དེང་དུས་ཀྱི་ལག་རྩལ་འདིས་ཁོང་ཚོ་རྒྱ་ནག་གི་ད་ལྟའི་ཆབ་སྲིད་འདི་ལམ་ལུགས་འདི་མུ་མཐུད་གནས་ཡག་ལ་ཡ་ཁོང་ཚོའི་ད་འགོག་རྐྱེན་ལྟ་བུ་ཆགས་ཙམ་པ་གཅིག་བྱེད་དུས་ཁོ་རང་ཚོའི་ལམ་ལུགས་འདི་ཡིན་ན་ཁོ་རང་ཚོ་མདུན་སྐྱོད་བྱེད་ཡག་གི་འགོག་རྐྱེན་ལྟ་བུ་ཆགས་བསྡད་ཡོད་རེད། འདི་འདྲ་སོང་ཙང་ད་ད་རིང་ཡིན་ན་རྒྱ་ནག་ག་ཚོད་རེད་གུ་གུལ་གྱིས་ཡིན་ན་ད་ག་ཚོད་རེད་རྒྱ་ནག་གཞུང་ལ་ཡ་མཉམ་ལས་གཅིག་ཅན་བྱེད་ཀྱི་མེད་ཅེས་ལབ་པའི་རྗེས་ལ་ཡིན་ན་དངོས་གནས་དང་པོ་དེ་མི་ཚང་མའི་བསམ་བློ་ལ་ད་འོ་རྒྱ་ནག་གཞུང་གིས་འདི་ཞེ་པོ་ཅིག་ངར་བྱས་སྐྱོན་བརྗོད་བྱས་གུ་གུལ་ཕུད་བྱེད་ཀྱི་རེད་བསམ་གྱི་ཡོད་རེད་ལས། ཡིན་ནའི་ད་ལྟ་བར་དུ་ད་གིས་ཅིག་ག་ཚོད་རེད་ཅིག་གསལ་པོར་བཤད་མ་སོང་ཨ། འདི་ནས་ཡིན་ན་རྒྱ་ནག་གཞུང་གི་ངོས་ནས་སེམས་ཁྲལ་བྱེད་དགོས་ཡ་ཅིག་དངོས་གནས་ཅིག་ག་འདྲས་བྱས་ཅིག་འགལ་ཟླ་དེ་ཅིག་ཕྱི་ལོགས་སེལ་ཐུབ་པ་ཡིན་ནའི་ལས་རྒྱ་ནག་ནང་ལོགས་ཀྱི་ད་མ་འོངས་པའི་ལམ་ཁ་ག་འདྲས་འགྲོ་དགོས་ཀྱི་མེད་ཐོག་ལ་ཡ་ད་དུང་བསམ་བློ་བཏང་ཡ་དང་ཅིག་གཟབ་གཟབ་བྱེད་ཡ་ཅིག་ཆགས་བསྡད་ཡོད་པའི་བཟོ་འདྲ་རེད་འདུག། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོད་ལས་གཙོ་སྐྱོང་གནང་གི་རེད།